དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་ལྟ་གོང་ས་མཆོག་གི་དྲ་ཚིགས་ཐོག་ལ་ད་ལྟ་གོང་ས་མཆོག་གི་ཨ་ནི་བརྙན་དེ་གི་དེ་ཅིག་ད་ག་ནང་བཞིན་གྱི་གོང་ས་མཆོག་གི་ཨ་ནི་གསུང་རྩོམ་ཁག་དེ་རིགས་ཚང་མ་ཨ་ནི་མར་ཕབ་ལེན་བྱེད་ཡ་ཉོ་དེ་འདྲ་ཡ་བཟོ་ཡི་འདུག་བྱས་ཙང་ཨ་ནི་དེ་གི་མར་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་འོ་དེ་སྐོར་སྟོན་ཡ་ཡིན། ཨ་ནི་དང་པོ་དེ་གློག་ཀླད་ནང་ལ་ག་འདྲ་བྱེད་དགོས་ཡོད་མེད་ཅིག་དེ་རྗེས་མ་དེ་དེ་ནི་ཁ་པར་ནང་ལ་ག་འདྲ་བྱེད་དགོས་ཡོད་མེད་དེ་སྟོན་ཡ་ཡིན། ད་དང་པོ་གློག་ཀླད་ནང་ལ་ད་ཕབ་ལེན་བྱེད་ཡ་ད་དུ་ལྟ་དགོས་ཡོད་པ་ཡིན་ན། ཨ་ནི་དང་པོ་ད་སོ་སོ་ནམ་རྒྱུན་འཚོལ་བཤེར་ག་རེ་བེད་སྤྱོད་བཏང་གི་འདི་ཁ་ཕྱེ་ཡ་རེད། ད་ང་འདྲ་བོ་ཡིན་པ་ཡིན་ན་ད་ལྟ་འདི་ནི་གུ་གལ་རང་བེད་སྤྱོད་བཏང་གི་ཡོད། བྱས་ན་གུ་གལ་འགྲོ། ད་འདི་ཀོ་ཤི་གློག་ཀླད་ཚོ་ཡིན་པ་ན་ས་ཧྥ་རི་ལབ་ཡ་དེ་ར་བ་དེ་བྱེད། ཨ་ནི་གང་འདི་ལ་ད་ལྟ་ང་ཚོ་གི་ཚིག་གསར་བརྗོད་ར་ཚིག་གསར་འདི་ནང་ལ་ཨ་ནི་www.རྒྱལ་བ་རིན་པོ་ཆེ་ཟེར་བྲིས་པ་ཡིན་ན་ད་ལྟ་ཡོང་གི་འདུག www.ཨ་ནི་རྒྱལ་བ་རིན་པོ་ཆེ.com་ཚུར་བཙལ་བ་ཡིན་ན། འདུག་ཤར་ངོ་ད་དང་པོ་དེ་ལ་བལྟས་པ་ཡིན་ན་ནི་ག་རེ་http་རྒྱལ་བ་རིན་པོ་ཆེ.com་ལབ་ཡ་ད་དེ་ག་ལ་འགྲོ་བ་ཡིན་ན། དེ་ནི་གོང་ད་དེ་འདྲ་བོ་ཅིག་གོང་ས་མཆོག་གི་ད་ལྟ་དྲ་ཚིགས་དེ་རེད། ད་སྤྱིར་བཏང་ནས་གཞན་པ་དེ་ཚོ་ད་སྔོན་མ་ནས་ཡོད་ཤག་ཤག་འདྲ་བོ་ཅིག་རེད། ཡིན་ན་དེ་ཚོ་ད་གསར་པ་འདྲ་བོ་ཅིག་ག་རེ་ཞིག་ལ་དང་པོ་ད་བརྙན་འཕྲིན་འདྲ་བོ་ཅིག་བལྟས་པ་ཡིན་ན་ད་དེ་དཔེ་ཡག་པོ་རེ་བཟོས་ཀྱི་འདུག་ཚང་མ་སྡེ་ཚན་སྡེ་ཚན་བྱས་ནས་ད་བརྙན་འཕྲིན་སྒང་འདུག་སེ་འགྲོ་བ་ཡིན་ན། ད་བརྙན་མཛོད་འདུག་སེ་སླེབས་ཚར་བ་ད་ག་རང་ད་བལྟས་པ་ཡིན་ན་དང་པོ་དེ་ལ་ནི་བཀའ་དབང་དང་རྗེས་གནང་གི་སྡེ་ཚན་འདྲ་བོ་གཅིག་བྱས་ཚང་མ་དེ་དང་དོ། ད་ག་ནང་བཞིན་བཀའ་ཆོས་བྱས། ཨ་ནི་ད་ག་ནང་བཞིན་བཀའ་སློབ་བྱས། ད་ག་ནང་བཞིན་གྱི་ཚོགས་ཕེབས་བྱས། གསུང་འཕྲིན་བྱས། བགྲོ་གླེང་ཚང་མ་དེ་ལ་འདུག་ད་ག་ནང་བཞིན་གྱི་བརྙན་ཡིག་ཆ་ལ་ཡག་གི་དོ། ད་དེ་གའི་དེ་ལས་མང་བ་ལྟ་དགོས་ཡོད་པ་ཡིན་ན་དེ་ནི་དེ་ལ་སྡེ་ཚན་ལབ་ཡ་ཡོད་དོ། དེ་ནང་ལ་འགྲོ་བ་ཡིན་ན། ད་དེ་ནི་བཀའ་དབང་གི་བརྙན་ད་ལྟ་བར་དུ་ད་ཁོང་ཚོ་བརྙན་གང་ཡོད་པ་ཚང་མ་དེ་ག་ལ་འདུག་བཀའ་དབང་གི་བརྙན་17་བྱས། ད་བཀའ་ཆོས་ཀྱི་བརྙན་161་འདུག་ཚང་མ་ཨང་གྲངས་དང་བཅས་པ། ད་དེ་ནི་བཀའ་སློབ་དང་དེ་ཚོ་ག་ཚོད་ཡོད་ན་ཚང་མ་དེ་ག་ལ་ད་ག་རང་ལྟ་ཡ་འདུག་ད་དཔེར་ན་དེ་ནི་བརྟན་བཞུགས་བྱས་མཛད་སྒོ་དེ་ཚོ་ད་ད་ག་རང་བྱས། དེ་ནི་བརྙན་དེ་ཚོ་ག་ཚོད་ཡོད་མེད་ཚང་མ་འདུག་ད་དེ་ནི་དཔེར་ན་བཀའ་དབང་དང་རྗེས་གནང་འདྲ་བོ་ཅིག་གི་ལྟ་གི་ཡོད་པ་ཡིན་ན། ད་བརྙན་མང་ཤོས་འདྲ་བོ་ད་བཀའ་ཆོས་རེད། ད་བྱས་ཙང་བཀའ་ཆོས་ལ་ལྟ་བ་ཡིན་ན་བཀའ་ཆོས་སྒང་ལ་འདུག་སེ་མནན་པ་ཡིན་ན། བཀའ་ཆོས་སྒང་ལ་འདུག་མནན་ཚར་བ་ད་ལྟ་བཀའ་ཆོས་ད་ལྟ་བར་དུ་གང་ཡོད་པ་ད་ཁོང་ཚོ་གི་ཕ་ནས་གྲ་སྒྲིག་གང་བྱེད་ཐུབ་པ་བྱོས་ར་ཚང་མ་དེ་སྒང་ལ་ཡག་གི་འདུག་བྱས་ཙང་དེ་ནི་ད་གལ་སྲིད་མེད་པ་ཡིན་ན་རྗེས་ལ་ཚུར་མ་རྗེས་མ་ལ་ཚུར་འགྲོ་བ་ཡིན་ན་ད་མ་བྱེད། དེ་ནས་ད་ལྟ་ཚེ་རིང་དང་བཅས་པ་ཚང་མ་དེ་ནས་ཡག་གི་འདུག་ད་དེ་ནས་གོང་ས་མཆོག་གི་བརྙན་དེ་དེ་འདྲ་འདྲ་བོ་ཞིག་རེད། ད་བརྙན་སྡེ་ཚན་ཚོ་དཔེ་ཡག་པོ་དང་སྤྱིར་བཏང་ཡིན་དེ་ཚོ་ཚང་མ་ཡུ་ཊུབ་སྒང་ལྟ་ཡ་ཡོད་རེད། དེ་ཡིན་ན་ཡང་ད་ལྟ་དེ་ནང་ལ་འདྲ་བོ་ཞིག་ལྟ་བ་ཡིན་ན་ད་ཕར་ཅིག་སྡེ་ཚན་དེ་ཚོ་སྡེ་ཚན་ཚོ་ཁ་ཁ་བྱས་ནས་དཔེ་ཡག་པོ་བཟོ་ཡི་འདུག་བྱས་ཙང་ལྟ་དང་ལྟ་བདེ་པོ་ཆགས་བསྡད་འདུག་ད་དེ་ནས་ད་གོང་ས་མཆོག་གི་ད་ལྟ་གསུང་རྩོམ་དེ་ག་ལ་ལྟ་དགོས་ཡོད་པ་ཡིན་ན་དེ་ལས་མང་ལ་ཡོད་དོ། དེ་ནང་ལ་ཅིག་འགྲོ་བ་ཡིན་ན། དེ་ནས་དེ་ལ་གསུང་རྩོམ་ཚང་མ་ཤར་འོང་། ད་དེ་ལ་གསུང་རྩོམ་ལབ་ཡ་དེ་ལ་ཤར་འོང་དོ། དེ་ནས་ད་ལྟ་དེ་ལ་གསུང་རྩོམ་གསར་པ་ག་རེ་བཞག་ཡོད་པ་ཚང་མ་དེ་ལ་དེབ་ཨ་ནི་60་ཆགས་བསྡད་ཀྱི་འདུག་ད་དེ་ནས་ཚང་མ་ལྟ་དགོས་ཡོད་པ་ཡིན་ན་དེ་ནས་དེ་ལ་གསུང་རྩོམ་ཡོངས་ལ་གཟིགས་ལབ་ཡ་ཡོད་དོ། དེ་ག་ཅིག་མནན་པ་ཡིན་ན། ད་ནི་ད་གོང་ས་མཆོག་གི་ད་ལྟ་གསུང་རྩོམ་ག་ཚོད་ཡོད་པ་ད་མང་ཆེ་ཞིག་དེ་ག་ལ་བསྡད་ཀྱི་འདུག་དེ་ནས་དེ་ག་ལ་ད་ལྟ་ལྟ་བ་ཡིན་ན་མང་པོ་ཞིག་འདུག་ད་དེ་ནས་གལ་སྲིད་ཡང་དེ་ནང་མེད་པ་ཡིན་ན་ད་ཡང་བསྐྱར་བཙལ་དགོས་ཡོད་པ་ཡིན་ན་དེ་རྗེས་མ་ལ་ཡ་དེ་ནས་མར་འགྲོ་བ་ཡིན་ན། དེ་ནས་མར་རྗེས་མ་དེ་ལ་ག་ཚོད་ཡོད་པ་ཞོར་དེ་ཚང་མ་དེ་ལ་སླེབས་ཡོང་གི་འདུག་ད་དེ་ནས་དཔེར་ན་དེ་འདྲ་འདྲ་བོ་ཞིག་བལྟས་པ་ཡིན་ན་དེ་ནས་དེ་ལ་ཨ་ནི་ཤེས་ཡོན་དང་སློབ་སྦྱོང་སྐོར་རྩ་བའི་བཀའ་སློབ་ལབ་ཡ་ཞིག་དང་དེ་དང་ཨ་ནི་ད་ལྟ་ཨ་ནི་ཐར་ལམ་གསལ་བའི་སྒྲོན་མེ་གཉིས་བར་བལྟས་པ་ཡིན་ན། ཨ་ནི་ད་ལྟ་ཤེས་ཡོན་དང་ཁོ་དེ་སྐོར་དེ་ལ་ཨ་ནི་ཚུར་ཕྱོགས་དེ་ལ་བལྟས་པ་ཡིན་ན་EPUB་ལབ་ཡ་གཅིག་དང་ཚུར་ཕྱོགས་དེ་ལ་PDF་ལབ་ཡ་གཅིག་འདུག་དེ་གཉིས་འདུག་འོ་དེ་ལ་ཡོད་མ་རེད། བྱས་ཙང་འོ་དེ་མེད་དེ་དུས་ད་ལྟ་ཨ་ནི་གནས་སྐབས་རིང་དེ་ལ་ཕབ་ལེན་བྱས་མི་འདུག་ད་རྗེས་མ་ཡ་གསར་པ་བཟོ་འོང་དུས་ཕབ་ལེན་བྱས་ཡོད་ཀྱི་རེད། ད་ལྟ་དེ་ག་ལ་བལྟས་པ་ཡིན་ན་EPUB་ལབ་ཡ་དེ་ག་རེ་ལབ་པ་ཡིན་ན་དེ་ང་ཚོ་གི་འཕྲུལ་དེབ་ཀྱི་རྣམ་པ་ཞིག་བརྗོད་རྒྱུ་རེད། འོ་དེ་རེད། དེ་ནས་ཚུར་ཕྱོགས་དེ་ལ་PDF་དེ་ད་ང་ཚོ་PDF་རང་ད་རོ། ད་དང་པོ་PDF་འདྲ་བོ་ཞིག་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་དེ་ནས་དེ་ལ་PDF་ལབ་ཡ་དེ་ག་ནས་བྱས་པ་ཡིན་ན། དེ་ནས་དེ་ལ་PDF་གྱི་ཁོ་རང་ཡང་ཁ་ཕྱེ་ཡོང་འདུག་ད་དེ་ནས་ཁ་ཐུག་གློག་ནང་དུ་གློག་ནང་འགྲིག་གི་རེད། ད་དེ་ནས་མར་གློག་གལ་སྲིད་ད་དེ་མར་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན། དེ་ཡང་ཁ་ཕྱེ་ཚར་བ་ཡིན་ན་དེ་ནས་དེ་ལ་ཨ་ནི་ཌའུན་ལོཌ་ལབ་ཡ་ཞིག་འདུག་དེ་ག་ཞིག་མནན་བྱས་པ་ཡིན་ན། དེ་ནས་དེ་ལ་ཌའུན་ལོཌ་ལབ་ཡ་ཞིག་འདུག་དེ་ག་མནན་བྱས་པ་ཡིན་ན་མར་ཕབ་ལེན་བྱེད་འགྲོ་གི་རེད། ད་ག་ནས་གལ་སྲིད་ཁྱོད་ཚོ་ཕབ་ལེན་བྱེད་ས་དེ་མེད་པ་ཡིན་ན། ཨ་ནི་ཡང་གཞན་པ་དེ་འདྲ་ཁོ་རང་རང་བཞིན་ཨོ་ཊོ་མེ་ཊིག་ཚུར་དེ་མར་ཕབ་ལེན་བྱེད་འགྲོ་རྒྱུ་དེ་མར་ཕབ་ལེན་བྱེད་འགྲོ་གི་རེད། ད་ག་ནང་བཞིན་གྱི་གལ་སྲིད་ཡང་བསྐྱར་PDF་དེ་ག་ལ་ནས་ཨ་ནི་ཐུགས་སུ་བཅད། Open New in་ལབ་བྱས་པ་ཡིན་ན་ད་ག་རང་དེ་ཤར་དེ་ད་ག་རང་ཤར་རོགས་རེད། ཕབ་ལེན་བྱས་དེ་ཚང་མ་ཡང་ད་ག་རང་བྱས་ཡོད་རེད། ད་དེ་ནས་ད་ལྟ་ང་ཚོ་གི་འཕྲུལ་དེབ་རྣམ་པ་ཅན་ཞིག་ད་ལྟ་དེབ་ཅིག་ཡོད་རེད། དེ་མར་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་དེ་དེ་ག་ལ་ཅིག་འགྲོ། ད་དཔེར་ན་ངས་གཞན་པ་ཅིག་ཕབ་ལེན་བྱས་ཡོད་མེད་དེ་ག་ལ་ཚུར་ཕྱོགས་དེ་ཅིག་འདུག་དེ་EPUB་ལབ་ཡ་ཞིག་འདུག་དེ་ག་ཙི་གཡས་མ་ཅིག་ནས། ནས་དེ་ནས་དེ་ལ་ཨ་ནི། Open in new tab་ལབ་ཡ་དེ་ག་མནན་བྱས་པ་ཡིན་ན། དེ་ནས་ཁོ་རང་དེ་ལ་ང་ཚོ་ད་ངས་ནི་ད་ལྟ་བེད་སྤྱོད་བཏང་དེ་ཕབ་ལེན་བྱེད་ས་དེ་ཨ་ནི་Free Download Manager་ལབ་ཡ་དེ་རེད། དེ་ག་མནན་པ་ཡིན་ན་ཁ་ཐུག་དེ་ག་ཕབ་ལེན་བྱེད་གི་མནན་བྱས་པ་ཡིན་ན་ཕབ་ལེན་བྱེད་ཐུབ་འགྲོ་གི་རེད། ཡིན་ན་ཡང་གལ་སྲིད་དེ་མེད་པ་ཡིན་ན་འདུག་ཁོ་དེ་ད་གནད་འགག་གང་མི་འདུག་དེ་འདྲ་ཤར་ཡོང་གི་རེད། གལ་སྲིད་དེ་མེད་པ་ཡིན་ན་འདུག་ཤར་ཡོང་འདུག་ཤར་ཡོང་དུས་དེ་ནས་ད་སོ་སོ་གི་ད་ལྟ་དེབ་ཅིག་ཡོད་ར་དེ་ག་པར་བཞག་དགོས་ན་དེ་བཞག་ས་དང་ས་ཆ་དེ་བདམས། དེ་ནས་སེབ་བྱས་བྱས་པ་ཡིན་ན་དེ་ནས་དེ་ལ་མར་ཕབ་ལེན་བྱེད་འགོ་བཙུགས་འགྲོ་གི་འདུག་མར་ཕབ་ལེན་བྱེད་འགྲོ་གི་རེད། དེ་རིང་བརྙན་ཐུང་འདི་དེ་འདྲ་ཞིག་ཞུ་ཡ་ཡིན། ད་བརྙན་ཐུང་འདི་གལ་སྲིད་ཕན་ཐོགས་པོ་བྱུང་པ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ།